ད་ལྟ་བར་དུ་ངེད་ཀྱིས་རོགས་པ་བྱེད་བཞག་ཡོད། བྱེད་བཞག་ཡོད་ལ་ར་བྱེད་བསྡད་ཡིན། In future ལ་ད་དེ་ག་རང་བྱེད་ནི་བསྡད། བཀག་ཐུབ་ཀྱི་ཡོད་ན་བཀག་ནི་བསྡད། दम है तो रोक के बता शेखावत। ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་གནས་ཚུལ་ལ་ཅག་ཚབ་ཚ་པོ་ལ་ཅག་ད་ཁ་སང་ངས་བི་ཌི་ཡོ་ཅིག་བླུགས་ཡིན་པ། ད་དེ་བི་ཌི་ཡོ་དེ་བླུགས་རོ། བི་ཌི་ཡོ་དེ་བླུགས་ནི་ཏ་རིག་3་ཉིན་མོ་བླུགས་ཡིན་པ། ཨ་ནི་3་ཉིན་མོ་དེ་ངས་ལབ་ཡིན། ང་བུ་དེ་ཐུག་ག་འགྲོ་ཡ་ཡིན་ལབ་ལབ་ཡིན་ར། གལ་སྲིད་ཁྱེད་རང་ཚོ་ལྟ་ཡོད་ན་ཧ་གོ་ར། བུ་དེ་ཐུག་ག་འགྲོ་ཡ་ཡིན་ལབ་ལབ་ཡིན། ད་ང་འགྲོ་ཡ་ཕྱིན། གཟའ་ཕུར་བུ་ཉིན་མོ་དེ་ཏ་རིག་4་ཉིན་མོ་དེ་ར་ང་ཐུག་ག་འགྲོ་ཡ་ཕྱིན། ང་ལས་ཀ་ཅིག་ཡ་འདོད་ཡོད་ར། ཨ་ནི་འོ་དེ་རྗེས་ལ་སྟོན་ཡ་ར་ཁྱོད་རང་ཚོ། ང་ཤོག་གུ་དེ་རྒྱག་ཤོག་གུ་དེ་ལ་དེ་ཐུག་ག་འགྲོ་ཡ་ཕྱིན། ད་ང་ཐུག་ག་མ་འགྲོ་སྔོན་ལ་ང་ཁ་བྱང་འདི་ནས་ལྟ་དགོས་ར། ཆུ་ཚོད་ག་ཚོད་འགོར་གྱི་འདུག་དེ་ཞོགས་ཀས་ནས་ཆར་པ་རྒྱག་དེ་སོ། འོ་དེ་ཉིན་མོ་དེ་ཏ་རིག་4་ཉིན་མོ་དེ་ར། ཆུ་ཚོད་12་དང་ཕྱེད་ཀ་བར་དུ་ཆར་པ་འདུག་དེ་ནས་ཨ་ནི་ངེད་ཀྱིས་ལམ་སང་ཀོལ་ཅིག་བྱིན་པ། ཨ་ནི་ཕ་ཆོས་ལ་ད་དེ་བུ་བསྡད་ས་ཅིག་ར། འོ་དེ་ལ་ཀོལ་བྱིན། ད་བུ་དེ་འདུག་ཨེ་འདུག་ལབ་ཡིན་པ། ཏ་རིག་3་ཉིན་མོ་ངས་བི་ཌི་ཡོ་བླུགས་ར། ཏ་རིག་2་ཉིན་མོ་ཁོ་ལ་ཁོ་གིས་ད་ཕ་གི་ལ་ཅིག་ཀན་ཅིག་ཕྱིན་ས་རེད། ཀན་ཅིག་བྱས་ད་ང་ཚོ་ཌི་པི་རེ་ཤན་སྒང་ལ་འགྲོ། ད་ང་བུ་དེ་སྡུག་ཅག་རེད་ལབ་ཀྱི་མེད་ད་ལོ། ཨ་ནི་ཁྱོད་རང་ཚོ་འོ་དེ་ཕྱོགས་གཅིག་ལ་ཉན་ར། སྣ་ཁ་མང་པོ་དེ་མག་མང་པོ་ས་ཆ་ག་བ་ག་ས་ལ་མ་བཏང་། ངེད་ཀྱི་བུ་དེ་སྡུག་ཅག་རེད་ཨེ་འདྲ་ལབ་ཡོད་མ་རེད། བུ་མོ་དེ་སྡུག་ཅག་རེད་ལབ་ཡོད་མ་རེད། སི་ཀེམ་ཆགས་ཡོད་རེད། ཁོ་ར་ཌི་པི་རེ་ཤན་འགྲོ་ཡོད་རེད། ང་ཚོ་ཐོག་ནས་ད་ཚོར་བ་སོ་སོ་སོ་གི་ཚོར་བ་ཡོད་ར། As a YouTuber ལབ་ཡ་ཅོ། ང་ཚོ་སྡིངས་ཆ་འདི་ག་ལ་བསྡད་ང་ཚོ་གི་ལབ་ཐུབ་གོ་ར། མི་ཁ་ཤས་སེམས་ནང་ལ་འཁྱེར་ནས་ས་ལ་བསྡད་ནས་བིའུ་བྱེད་མཁན་ཅིག་འདུག་ཨ། དེ་ཚོ་སེམས་ཀྱི་སྐད་ཆ་ར་སེམས་ནང་ལ་བསྡད་གོ་ར། ཨ་ནི་མི་དེ་འདྲ་སྐུ་མ་ཐོན་ཡ་ཅོ། ཨ་ནི་ང་ཚོ་ཕྱི་ལོགས་ལ་མ་ཐོན་རོ། ཨ་ནི་འདི་འདྲ་སྐུ་ཆགས་ཡ་ཅོ། མོ་བྱེད་མདོག་བྱེད་ནི་མོ་ཀོན་ཊེན་ཊི་ཀྲི་ཨེ་ཊི་བྱེད་ཀྱི་འདུག་མོ་གཅིག་གཅིག་མ་མ་མོ་གཉིས་གཉིས་མ་མ། ད་ལྟ་བར་དུ་ར་བྱེད་རྒྱུ་ཅིག་ཡོད་ར། ག་རེ་དང་ག་རེ་ངེད་ཀྱིས་བྱེད་ཡོད་ན། ངེད་ཀྱིས་བི་ཌི་ཡོ་བཟོས་ཡོད་ན་རེད། ངེད་ཀྱིས་མི་ལ་བིའུ་སོ་སོ་ག་ཅིག་སེམས་ཀྱི་སྐད་ཆ་དེ་ཕྱིར་བཏོན་ཡོད་ན་རེད་ར། ང་རང་ཐོན་ནི་ར་བོད་རྒྱལ་ཁབ་ཆེད་དུ་དང་བོད་པ་ཆེད་དུ་ལས་དང་གང་ཐུབ་ཐུབ་བྱེད་ཀྱི་ཡོད། ད་ལྟ་བར་དུ་ངེད་ཀྱིས་རོགས་པ་བྱེད་བཞག་ཡོད། བྱེད་བཞག་ཡོད་ལ་ར་བྱེད་བསྡད་ཡིན། In future ལ་ད་དེ་ག་རང་བྱེད་ནི་བསྡད། བཀག་ཐུབ་ཀྱི་ཡོད་ན་བཀག་ནི་སྟོན་དང་། दम है तो रोक के बता शेखावत, रोक लिया तो छोड़ देगा मैं सिंडिकेट। दम है तो रोक के बता शेखावत। अपन छोड़ देगा ये controversy, okay? If you don't like it, I don't care ལབ་ཡ་ཅོ། ཁྱེད་རང་ཚོ་སུ་དང་སུ་ང་ལ་མཛུ་གུ་བཙུགས་ག་སླེབས་ཀྱི་འདུག་ཨ། མཛུ་གུ་བཙུགས་མཁན་ཅིག་འདུག་ཨ། མཛུ་གུ་བཞི་ཅིག་འདུག་ཨ། སོ་སོ་ལ་བཙུགས་སྐོར་ད་ཧ་གོ་ཨ། ཧ་གོ་བ་བྱེད་ར། ཨ་ནི་ང་འགྲོ་ཅིག་ཡིན་ན་ར། ཨིན་ཊེན་ཤན་ཡག་ག་ཅིག་ག་ལ་འགྲོ་ན་ར། ཅིག་ཌའི་ལོག་ཅིག་འདུག་ཨ། I don't give a shit ལབ་ཡ་ཅོ། འོ་ཨེ་འདྲ་འགྲོ་ཚིག་ཅིག་ལབ་ཀྱི་འདུག་བསམ། ཁྱད་པར་གོ་མི་འདུག་ཁྱོད་རང་ཚོ་ག་རེ་བཤད་ན་འདི་ནི་སྟོང་བཤད་ན་རེད། ཁྲི་བཤད་ན་རེད། འབུམ་བཤད་ན་རེད། I don't care भाई, मेरे को फर्क नहीं पड़ता। ང་ལ་ཁྱད་པར་གོ་འགྲོ་མི་འདུག་ར། ང་ར་ཨིན་ཊེན་ཤན་ཡག་པོ་རེད་བ། འོ་ཅིག་ང་ཁྱད་པར་གོ་འགྲོ་མི་འདུག་ད་ད་ལྟ་འདི་ལ་ད་དཀའ་ངལ་ལབ་ན་ར་རི་ཡལ་གྱི་དཀའ་ངལ་ར་བུ་མོ་འདི་ག་ཅིག་ད་ལྟ་དགའ་བོ་འཁྲབ་མཁན་འདི་ལབ་མེད་ད། ཕོ་གསར་མཁན་འདི་ལབ་མེད་ད། ད་ཌི་པི་རེ་ཤན་འགྲོ་མཁན་ཡོད་ར་ན་ཚ་འདི་འཁྱེར་མཁན་འདི་ལབ་མེད། དེ་ཚོ་གཉིས་དཀྱིལ་མ་ལ་སུ་མྱང་དགོས་རེད། འབྲེལ་བ་ཅི་ཡང་མེད་རྒྱུ། ཁོ་ཡི་འབྲེལ་བ་མོ་ཡི་འབྲེལ་བ་མེད་བྱས་ཁོ་ཡི་འབྲེལ་བ་མེད་བྱས་སུ་མྱང་དགོས་རེད་དཀྱིལ་མ་ལ་ཁྱིམ་མཚེས་འདི། ད་ཁ་སང་ད་དྲང་པོ་བཤད་ན་ད་ངས་མ་ལབ་དགོས་བསམ་ད་ལབ་ཡ་ཡིན་ར། ཏ་རིག་2་ཉིན་མོ་མོ་ལ་བརྡུངས་ཤག་མོ་ཕྱི་ལོགས་ལ་འགྲོ་བསྡད་ཡོད་ལ་ཟེར་ར། ལས་ཁུངས་འགྲམ་ལ། ལས་ཁུངས་འགྲམ་ལ་འགྲོ་བསྡད་ཡོད་ལ་ཟེར་ར། དེ་ནས་སླེབས་བརྡུངས་ཤག་མོ་ལ་སྨན་ཁང་ནང་ལ་ཉར་ཤག་ད་དེ་དཀའ་ངལ་དེ་སུས་སེལ་གྱི་རེད། ཁྱོད་ཚོ་བདུན་ཕྲག་ནང་བདུན་ཕྲག་གཅིག་ནང་ཚར་གཅིག་ཐུག་ག་ལས། དེ་ཉི་མ་དྲུག་དེ་ནང་ལོགས་ལ་མོ་ལ་སུ་གིས་སྐྱབས་ཀྱི་རེད། མོ་སྨན་ཁང་ནང་ཉར་འདུག་བ། ད་དང་པོ་གཞི་ནས་སྨན་ཁང་ནས་ལོག་སླེབས་ཤག་ཉེན་རྟོག་པ་ནང་བར་དུ་བཀྱག་ཚང་མ་བྱེད་ཀྱི་འདུག་ཨ། ནང་བར་དུ་བཀྱག་སི་ལི་པིང་པིལ་ཟ་ནས་ཉལ་གྱི་ཡོད་ལ་དགོང་དག་མཚན་ལ། དཀའ་ངལ་འདི་སུས་སེལ་གྱི་རེད། ཁྱོད་ཚོ་ཁྱོད་རང་ཚོ་ས་ཆ་འདི་སྙིང་རྗེ་མོ་བཟོ། ཕར་ཕྱོགས་དཀའ་ངལ་ཡོད་མཁན་རི་ཡལ་ཝིག་ཊིམ་སུ་རེད་འདི་ནང་ལ། འདི་གི་བུ་མོ་འདི་གི་པེ་ཤ་སྤྲད་བུ་འདི་ཌི་པི་རེ་ཤན་དྲག་ཡ་ཡོད་མ་རེད། བུ་འདི་ལ་པེ་ཤ་འདི་རག་མོ་ལ་སྐྱིད་པོ་འདི་རག་ཡ་ཡོད་མ་རེད། མིང་ཆད་འདི་མིང་ཆད་རེད། ཁོ་རང་གཉིས་ཆ་ལ་མྱང་རྒྱུ་སུ་མྱང་དགོས་རེད། འབྲེལ་བ་ཅི་ཡང་མེད་རྒྱུ། བུ་མོ་འདི་མྱང་དགོས་རེད། ཝིག་ཊིམ་འདི་མེན་ཝིག་ཊིམ་ད་ལྟ་མོ་ཆགས་བསྡད་རེད། འདི་ལ་སྐད་ཆ་བཤད་མཁན་ཡོད་རེད། བི་ཌིའོ་ཁ་ཅིག་བཀྲམ་ཡིན་འདི་གར་ཕྱིན་ཅིང་མོ་སྲོག་ལ་ཉེན་ཁ་འདུག་ཨ་ནི། འདི་ལ་བི་ལྟ་འུ་ར་ཁྱོད་རང་ཚོ། འདི་ལྟ་མཁན་མི་འདུག་ཨ། ཅ་སོ་སོ་ག་ཅིག་ས་ཆ་འདི་གཙང་མ་བཟོ་སོ་སོ་ག་ཅིག་ས་ཆ་འདི་གཙང་མ་བཟོ། ཕར་ཕྱོགས་འདི་ལ་བསམ་བློ་གཏོང་དགོས་རེད་ད་གཡས་གཡོན་ལ། དཀའ་ངལ་རི་ཡལ་སུ་ཕོག་བསྡད་ཤག་ད་ང་ག་ལ་དགོས་རེད། ངས་འདི་ལབ་ཀྱི་མེད་ད་བུ་འདི་སྡུག་ཅག་རེད་བུ་མོ་པེ་ཤ་འཁྱེར་མཁན་འདི་ཡག་པོ་རེད་འདི་ལབ་ཀྱི་མེད་ང་། བུ་མོ་འདི་ལ་སྙིང་རྗེ་འབྲེལ་བ་ཅི་ཡང་མེད་རྒྱུ་དཀའ་ངལ་དེ་བྱུང་ཤག་ཡང་དུ་མོ་རང་དཀའ་ངལ་དེ་དཀའ་ངལ་མ་བརྩིས་ནི། ཅོ་ཅོ་འདི་ལ་སྨན་ཁང་ཅིག་ཁྲིད་དགོས་འདུག་བན་ཚ་ས་དོང་ད་འདི་ཅོ་ཅོ་འདི་ལ་ཅིག་བྱས་ན་སྙིང་རྗེ། དོན་དུ་མོ་རང་དཀའ་ངལ་དེ་མ་བྱས་ཕར་ཕྱོགས་དཀའ་ངལ་ལ་བསམ་བློ་གཏོང་དགོས། ད་ད་ལྟ་ཡིན་ན་ཁོ་ཉེན་རྟོག་པ་ཁྱེར་ཚར་རེད། ཁོ་རང་ལ་ཁོ་རང་གི་མི་མང་དཀྱིལ་མ་ལ་བརྡུངས་ན། མི་དཀྱིལ་མ་ལ་བརྡུངས་རེད་བ། མི་མང་པོ་དཀྱིལ་མ་ལ། ཨ་ནི་ལས་ཁུངས་ཀྱི་ལས་བྱེད་ཚང་མ་གིས་མཐོང་ཡོད་རེད་བ། སི་སི་ཀེམ་ར་བི་ཌི་ཡོ་ནང་རི་ཀོཌ་ཡོད་རེད། ད་འདི་ཚང་མ་འགྲོ་ཚར། ད་འདི་བུ་མོ་འདི་གི་མ་རེད་ད་ནོར་འཁྲུལ། འདི་ཁོ་རང་རང་གི་ཕྱི་ལོགས་ལ་སླེབས་ནས། ཁྱེད་རང་ཚོ་བདུན་ཕྲག་གཅིག་ནང་ཚར་གཅིག་འགྲོ་མཁན་སྤུན་ཀྱག་དེ་ཚོ་ཡ། ཁྱོད་ཚོ་ལ་རེད། ད་འགྲོ་ས་ཁོ་ག་ཅིག་མི་ཚེ་འཕྲོ་བརླག་ཆགས་ས། ཝིག་ཊིམ་རི་ཡལ་ཝིག་ཊིམ་སུ་རེད་འདི་ནང་ལ། ཧ་གོ་ཡ་འདི་དཔེ་གལ་ཆེན་པོ་རེད། ཨེ་འདྲ་འདྲ་བོ་ཅིག་ཆགས་ད། ངའི་ཐོག་ནས་ད་ཡག་པོ་བྱས་ཡིན་པའི་སྐད་ཆ་ར། ད་100%ནང་ནས་10%ཅིག་གིས་ཀ་མེན་སྡུག་ཅག་འདྲ་བོ་བྲིས་འདུག་ཨ་ཡ། སྡུག་ཅག་བྲིས་མཁན་དེ་ཚོ་ལ། ཁྱེད་རང་ཚོ་ལབ་ཡ་ཇོ་ཨ། खुद करे तो चमत्कार और लोग करे तो बलात्कार ལབ་ད་འོ་དེ་འདྲ་བོ་རེད་ཤག་ཁྱོད་རང་ཚོ་གི་ཆོས་འདི་བྱས་ན། ཨ་ནི་ང་ཡག་པོ་རེད་ཤག་ཅ་མད་ཀ་རི་བྷ་བ་རེད་ཤག་ར། གལ་སྲིད་ཁྱོད་རང་གི་འདོད་པ་ཡོད་རྒྱུ་དེ་ངས་མ་བྱས་ན་ང་བ་ལད་ཀ་རི་བྷ་བ་རེད་ཤག་སོ་ཨེ་འདྲ་འདྲ་བོ་ཅིག་རེད་ཤག་ར། སོ་ང་རང་འདྲ་བོ་ཅིག་ཡིན་ན་ཨིན་ཊེན་ཤན་ཡག་ག་ག་ལ་འགྲོ་ཡིན། འགོ་ཚུགས་ན་ཡག་པོ་རེད། འགོ་མ་ཚུགས་ན་བྱེད་ཐབས་མེད་ར། ད་ངེད་ཀྱི་སྤུ་གུ་འདི་ག་ཅིག་བི་ཌི་ཡོ་བླུགས་འདུག་གོ་འདུག་ངས་སྤུ་གུ་འདི་གདོང་པ་སྟོན་མེད་ར། སེ་ཀེན་ཁོ་གི་ད་གྱང་རྡུང་རྒྱུ་འདུག་འདི་བི་ཌི་ཡོ་ངས་ནི་ཝའི་རལ་རེད་ཤག་ངའི་ཐོག་ནི་ཝའི་རལ་མ་རེད། ངས་ནི་ཝའི་རལ་རེད་ཤག་ངས་ཏ་རིག་3ལ་བླུགས་ཡིན། འདི་ངས་ནི་ཝའི་རལ་རེད་ཤག་གྱང་ག་ལ་རྡུང་རྒྱུ་ཁྲག་སྟོན་རྒྱུ། འཛམ་བུ་གླིང་མི་ཚང་མ་གི་ལབ་འདུག་ག་ག་ས་ལ་བི་ཌི་ཡོ་འདི་ཝའི་རལ་འགྲོ་གི་འདུག་ཨ། ལྟ་ཡ་བྱོས་ཨ། སུ་གི་ལབ་གི་འདུག་ཁ་ལ་ལྟ་ཡ་བྱོས་ཨ། ནོ། ས་ཆ་ག་བ་ནས་ངས་འགྲོ་དེར་ཨ་གི་ཨ། ང་རྩ་ལ་ལེཊ་སླེབས་རྒྱུ། ཁ་ཅིག་ན་འདི་ངས་ལ་ང་ལས་ཀ་བྱེད་དེ་ང་སྨན་ཁང་འགྲོ་ར་འདུག་ཡོད་ར། འོ་དེ་ངས་བཟོད་ཐུབ་མེད་ར། མ་གཞི་ངས་ནི་ཝའི་རལ་འགྲོ་ཚར། ང་ལ་སླེབས་འདུག་ར། ངས་ནི་ཝའི་རལ་རེད་ཤག་ཁྱོད་རང་ཚོ་ཌེཊ་ལྟ་ཌེཊ། མི་དེ་ཚོ་ཝའི་རལ་ལྟ་མཁན་དེ་ཚོ་ག་ཅིག་ཌེཊ་ལྟ། ཨ་ནི་ངེད་ཀྱི་ད་ཝའི་རལ་ཆགས་ཚར་རེད། ཁོ་ཚོ་ཀར་ཆགས་ཚར་ཤག་ཨ་ནི་ཁོ་ལ་ཉེན་རྟོག་པ་ཡིས་ཁྱེར་ཚར་འདུག་ངས་ཁྱོད་རང་ཚོ་ལ་ས་ཁོ་ལ་ཉེན་རྟོག་པ་ཡིས་ཁྱེར་ཚར་འདུག་ད་དེ་ཉེན་རྟོག་པ་གིས་ཁྱེར་ཚར་འདུག་ད་ང་ཕ་གི་ཐུག་ག་འགྲོ་ནས་ཆོ་མི་འདུག་ཨ། ཁོ་ཕ་གི་རང་ལ་མེད་ན་ང་ཐུག་ག་གར་བྱེད་ག་འགྲོ། ད་ག་འདྲས་བྱེད་སུ་ཐུག་ག་འགྲོ། ཐུག་ག་འགྲོ་ཡ་མི་འདུག་ཨ། So that's why ང་ཐུག་ག་འགྲོ་མེད་ར། ཁོ་ལ་ཁྲིད་ཚར་འདུག་ཉེན་རྟོག་པ་ཁྲིད་ཚར་འདུག་ར། ད་ཁོ་ལ་སྨན་ཁང་ཁྲིད་ཀྱི་ཡོད། ཁོ་ལ་ཕ་གི་བཞག་གི་ཡོད། ག་རེ་བྱེད་ཀྱི་ཡོད་ང་ཧ་གོ་མ་སོང་ར། ད་དེ་ལ་ང་ཚོ་བྱེད་དུ་བྱས་མི་ད། ད་ཁོ་རང་ཚོ་གི་སྤུན་ཀྱག་ཁོ་རང་ཚོ་ལྟ་གི་ཡོད་རེད་ལབ་ཡ་བྱོས་ཨ། ལྟ་གི་ཡོད་ན་དཔེ་ཡག་པོ་རེད། ཟུར་གཅིག་ལ་ཕ་ཕྱོགས་གཅིག་ལ་བུ་མོ་གཅིག་ལ་བརྡབ་གསིག་རྒྱག་སྡོད་འདུག་འདི་གི་སཔོར་ཊི་བྱས་ནས་ལངས་རེད་མ་གཞི། ཁྱོད་ཚོ་ཨེ་འདྲས་ཡོད་རེད་ཨེ་འདྲས་ཡོད་རེད། འདི་གི་ཨེ་འདྲས་ལྟ་དགོས་རེད་ལབ་ཡ་བྱོས་ཨ། འདི་གི་ཨ་ནི་ལྟ་གི་མེད་རེད། ཧ་གོ་གི་མེད་རེད་དོ། ག་ལ་འོར་ད། འགོ་ཚུགས་མི་འདུག་སོ་སོ་དཀའ་ངལ་དེ་དཀའ་ངལ་རེད་ཤག་ར། ཕྱི་མི་གཞན་པ་གཅིག་གི་དཀའ་ངལ་དེ་དཀའ་ངལ་མ་རེད་ཤག་ཕ་ཕྱོགས་དེ་གི་དཀའ་ངལ་དེ་ལྟ་ད། བུ་མོ་དེ་ལ་མགོ་ལྡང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 ་བྱེད་ན་རེད་མ་བྱེད་ན་རེད་ར། སི་ཊིལ་བུ་མོ་དེ་གི་སེམས་ཀྱི་སྡུག་བསྔལ་དཀའ་ངལ་དེ་ག་རེ་རེད་ཤག་ཅོ་ཅོ་དེ་ལ་སྨན་ཁང་ཅིག་སྟོན་མཁན་ར་ཅོ་ཅོ་དེ། ནང་ལ་ཁང་པ་ཅིག་ལ་བདག་བཞག་ར། ཁང་པ་དེ་ལ་སྐད་ཆ་བཤད་ཀྱི་མི་འདུག་ལབ་ནི་བདག་ནི་བཞག་ན་འགྲིག་གོ་རེད། ཁྱོད་རང་ཚོ་འགྲིག་གོ་རེད་འགྲིག་གི་མེད་རེད། ཁྱོད་རང་ཚོ་བསམ་ཚུལ་སོ་སོ་སོ་ག་ཅིག་བསམ་བློ་བཏང་ར། ཨ་བཤད་ད་དེ་ག་ལ། ཁང་པ་གཅིག་ན་བདག་ར་མི་གཅིག་ལ་བདག་ནི་བཞག་བཞག་འགྲིག་གོ་རེད། འགྲིག་གི་མེད་རེད་བ། འགྲོ། སྐད་ཆ་བཤད་ཉི་མ་གཅིག་བཤད་གཉིས་བཤད་རྟག་པར་བཤད་འོར་ད། སྔོན་མ་ང་ཚོ་ངེད་ཀྱི་ཨེག་ཛམ་པལ་དེ་ལུང་པ་ལབ་ཀྱི་ཡོད། ངས་སྔོན་མ་བི། ངའི་རོགས་པ་ཁ་ཤས་བརྗོད་རེད། ད་ལྟ་མི་ཡུ་ཊུབ་པར་མང་པོ་སླེབས་འདུག་བ། མི་མང་པོ་ལྟ་ད་ཁོ་རང་ཚོ་གི་བི་ཌི་ཡོ་ན། མི་10གི་ལབ་སོང་འདི་ལ་མ་འགྲོ་འདི་ཡོང་གི་མི་འདུག་མི་15གི་ལབ་སོང་འདི་ལ་མ་འགྲོ་འདི་ཡོང་གི་མི་འདུག་ལབ་སོང་། སོ་སོ་འགྲོ་དུས་ལམ་སང་སྒྲུབ་ཡས་བྱོས་ལས་ཀ། ཡིན་སྲིད་པ་ཅིག་ར། ཁྱོད་རང་ཚོ་སྤུན་ཀྱག་འགྲོ་ན་རེད། དོན་གྲུབ་རྣམ་རྒྱལ་རབ་བརྟན་སུ་དང་སུ་འགྲོ་ན་རེད། ད་སྒྲོལ་མ་ལགས་ཀྱི་སྤུ་གུ་སུ་འགྲོ་ན་འགྲོ། མ་ཉན་ན། ཚེ་རིང་སྒྲོན་ནས་ཉན་སྲིད་པ་ཅིག་རེད་བ། དེའི་བསམ་བློ་བཏང་ཡ་ར་མ་ཤེས་ར། ཡིན་གཅིག་མིན་གཅིག་སྤུན་ཀྱག་འདི་གིས་ཉན་གི་མི་འདུག་ཨ་ཁུ་འདི་གིས་ཉན་གི་མི་འདུག་འདི་གིས་ཉན་གི་མི་འདུག་ཁོ་ཁང་པ་ནང་བདུན་ཕྲག་གཅིག་ནང་ཚར་གཅིག་ལྟ་ག་ལེའོ། ད་ག་ལེའོ་ད། བདུན་ཕྲག་གཅིག་ནང་ལ་ག་རེ་བྱུང་སྲིད་གི་ར། སོ་སོ་བསམ་བློ་བཏང་ད། बस ལབ་ཡ་ཇོ། हमारा चमत्कार है भाई। ང་चमत्कारी बाबा ཡིན་ལབ་ཡ་ཇོ། वो बलात्कारी है ལབ་ཡ་ཇོ། ང་ལ་འདི་ཡོད་ཁོ་ལ་འདི་ཡོད་མ་རེད་ལབ་ཡ་ཇོ། ག་ལ་འོར་ད་དེ། དེ་མ་ཏ་ལབ་ཁོ་ར་མི་འདུག་ཨ། དོན་དག་ཁོ་ར་ཡོད་མ་རེད་དེ། དེ་དོན་དག་མ་རེད་ད། མེན་སྐད་ཆ་དེ་ག་རེད། སྤུ་གུ་འདི་ལ་སྨན་ཁང་འཁྱེར་འགྲོ་ཡ་ཡིན་ན་རེད། ཁོ་ལ་ཅིག་བྱེད་ཡ་གི་བསམ་བློ་བཏང་ནས་ང་ཚོ་གི་བི་ཌི་ཡོ་བཟོས་ར་མ་ཤེས། ཨོ། ཀོན་ཊེན་དགོས་འདུག་སྨྱོན་པ་རོ་གཅིག་གཅིག་གཉིས་གཉིས་གསུམ་གསུམ། ལབ་ཀྱི་མ་རེད་བ། ད་ངེད་ཀྱི་ཨེ་ཌེ་རེ་སི་བྲིས་ཡ་དེ། ད་ང་ལ་ཕ་ཆོས་ནས་མེ་སེ་ཇི་སླེབས་སོང་ར། སྙིང་རྗེ་ཀུ་ཅི་ཀུ་ཅི་ཨ་ཅག་ཨེ་ཌེ་རེ་སི་དེ་བསུབ་ད་ལ། ངས་བསུབ་པས། ག་ཅི་ན་ན། ད་ཤ་ཤ་ཡུ་ཤ། ད་བསུབ་ཡིན་ཊོ་ཊལ། ཨོ་ཀེ། བི་ཌི་ཡོ་དེ་ངས་ནི་ཝའི་རལ་རེད་ཤག་ངས་བྷ་ལར་བཏང་ཡིན་ད། ཨོ་ཀེ། བཊ་ར། སོ་སོ་ལ་ཡི་ས་ཆ་འདི་ལ་བཞག་ལོ། སྡིངས་ཆ་འདི་ག་སླེབས་ཚར་བའི་རྗེས་ལ་ར། ག་རེ་ལ་ག་འདྲས་བཤད་དགོས་འདུག་ག་རེ་ལ་ག་རེ་ལབ་དགོས་འདུག་དེ་ཡི་བསམ་བློ་ཡག་པོ་བཏང་ཡ་རེད་ད། ཡ་ཨ་ནི་ཨེ་བའུཊ་པར་མི་ཤན་ལབ་ཡ་ཅོ། མོ་གི་པར་མི་ཤན་སྤྲད་མེད་ཕ་གི་དེ་པར་མི་ཤན་ང་ལ་ཝིག་ཊིམ་གཞན་པ་དེ་ག་ཡོད་རེད། རི་ཡལ་ཝིག་ཊིམ་དེ་ག་ཅིག་ང་ལ་པར་མི་ཤན་ཡོད་རེད། པར་མི་ཤན་སྤྲད་ཡོད་རེད། ངེད་ཀྱིས་བཟོས་ཡོད་རེད། འདི་ལ་ར་ང་ཁྱོད་ཚོ་ཕ་ཚོ་ཝིག་ཊིམ་ཚུ་ཚོ་ཝིག་ཊིམ་གྱི་མ་ཏ་ལབ་མེད། ང་རང་གི་ཝིག་ཊིམ་སུ་རེད་འདུག་འོ་འདི་ལ་ལྟ་དགོས་རེད་མ་གཞི་ར། ཝིག་ཊིམ་རི་ཡལ་ཝིག་ཊིམ་སུ་རེད་འདུག་ག་རེ་རེད། ག་འདྲ་རེད། ཧ་གོ་ཡ་དེ་གལ་ཆེན་པོ་རེད་བ། པར་མི་ཤན་སྤྲད་མེད། སོ་སོ་གི་དཀའ་ངལ་དེ་དཀའ་ངལ་བྱས། མི་གི་དཀའ་ངལ་དེ་དཀའ་ངལ་མ་རེད་བས། ཅིག་ཡོ། གལ་ཆེན་པོ་མ་རེད་ད། བིའུ་མང་པོ་དང་བིའུ་ཉུང་ཉུང་གི་གལ་ཆེན་པོ་མ་རེད་ད། ཨོ་ཀེ། གལ་ཆེན་པོ་དེ་ག་རེ། ཨིན་ཊེན་ཤན། ཕ་ཇོ་དེ་གི་ཨིན་ཊེན་ཤན་བལྟས་ན་རེད། དེ་ནི་ཨིན་ཊེན་ཤན་བལྟས་ན་རེད། གཅིག་རེད། ད་བུ་མོ་དེ་གི་པེ་ཤ་སློག་དགོས་ལར་ད། སི་ཀེ་མར་དེ་བཞག་ད། ད་ང་སི་ཀེ་མར་གི་ཆོ་མེད་ད། སི་ཀེ་མར་དེ་གི་པེ་ཤ་སློག་ར། བུ་དེ་ག་ཅིག་ཀླད་པ་གི་ན་ཚ་སེམས་ཀྱི་སྡུག་བསྔལ་དཀའ་ངལ་དྲག་གི་རེད། ངས་འོ་ཅིན་ལ་རེད། བུ་མོ་དེ་ག་ཅིག་སྐད་ཆ་ཏིས་ངས་གཡུག་བྱས། ཁོ་རང་ཚོ་དཀའ་ངལ་སེ་བྱེད་རུག་ད་པེ་ཤ་རག་ངས་རག་རུག་རེད། ཁོ་རང་ཚོ་ཀརྨ་ངས་ལ་ས་ཀརྨ་ཡོད་རེད། ལས་རྒྱུ་འབྲས་ཡོད་རེད། ཕོག་གི་རེད། ཁོ་རང་ཚོ་པེ་ཤ་སློག་ན་ཡག་པོ་རེད། ད་འགྲིག་འགྲོ་གི་རེད། ཁོ་རང་ཚོ་ནང་ཚོ་འགྲིག་འགྲོ་གི་རེད་ལབ་གོ། ད་དེ་པེ་ཤ་ལེར་ད། འབུམ་1ཡིན་ན་རེད། གཉིས་ཡིན་ན་རེད། གསུམ་ཡིན་ན། 30ཡིན་ན། 40ཡིན་ན། 50 100ག་ཚོད་ཡིན་ན། དེ་གིས་ཁོ་སེམས་ཀྱི་སྡུག་བསྔལ་དཀའ་ངལ་དེ་སེལ་ཐུབ་ཀྱི་རེད། This is the main point. ད་ཌི་པི་རེ་ཤན་ལབ་མཁན་ཅིག་འདུག་ཨ། ད་ད་ལྟ་དཀའ་ངལ་སེམས་ཀྱི་དཀའ་ངལ་སྡུག་བསྔལ་དེ་ལ་གྱང་རྡུང་ཅིག་སོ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 ་རང་ཤི་རྒྱག་མཁན་འགྲོ་ས་ཆ་ཅིག་འདུག་ཨ། འདི་ས་ཆ་དེ་ནི་ང་འགྲོ་ཚེ་ང་འགྲོ་སླེབས་མྱོང་འདི་ས་ཆ་ལ། དེ་དུས་ང་ཚོ་ལ་ག་རེ་དགོས་འདུག་རོགས་པ་དགོས་འདུག་ཁ་མ་རྒྱག་མཁན། ཇོག་ལབ་མཁན། ཉེ་བཙའ་མཁན། ཅི་ཅི་མ་མ་ཉེ་ཉེ་མ་མ་ལ། འདི་ཆུ་ཚོད་1་2ཅིག་འདུག་ཨ། ཁྱོད་ཚོ་དུས་ཚོད་སྟེར་རྒྱུ་ཅིག་ཡོད། འདི་སྨྱོན་པ་འདྲ་བོ་འགྲོ་གི་འདུག་དཔེ་སྐྱིད་པོ་འདུག་ཇསཊ་ཡང་ང་གཅིག་པོ་ལྷག་གི་ར། ཡང་ངའི་ཀླད་པ་འོ་དེ་ས་ཆ་ལ་འགྲོ་ཤེས་འདུག་ངས་མ་ང་ལ་འདྲ་བྱུང་ས་གཅིག་གཅིག་གཉིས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 ་གསུམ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 ་ཡང་ཊེན་ཤན་ལབ་ཀྱི་འདུག་ཨ། རྒྱ་གར་ཌའི་ལོག་ཅིག་ཡོད། खाली दिमाग शैतान का घर། ཀླད་པ་སྟོང་པ་འདྲེ་བསྡད་ས་རེད་ལབ་གོ། ཀླད་པ་སྟོང་པ་ལ་ར། ཨ་ནི་ལས་ཀ་ཡོད་མ་ར། ཁོ་ལས་ཀ་བྱེད་པའི་སུ་བསྡད་ས་རེད། འདྲེ་བསྡད་ས་ར། འདྲེ་དེ་གི་ལས་ཀ་བྱེད་གོ། So that's why ངས་འདི་ལབ་གོ་རེད། ཧ་གོ་ཨ། ཌི་པི་རེ་ཤན་གི་དུས་ཚོད་ཅིག་འདུག་ཨ། འོ་དེ་དུས་མི་ལས་དེ་གལ་ཆེན་པོ་དཔེ་རེད་ཤག་ཁོ་ཨེ་འདྲ་མ་རེད་འདུག་ད། མི་ཚང་མ་ལ་སྨྱོན་པ་འགྲོ་རྡུང་ཨེ་འདྲ་བྱེད་མཁན་མ་རེད་འདུག་ད། ཁ་ཤས་ཅིག་མཐོང་ནས་ཁོ་གི་ཊི་གར་ཆགས་གོ་ར་མ་ཤེས། ཨ་དར་ཝའིས་མི་ཚང་མ་ལ་སྐད་ཆ་དཔེ་ཡག་པོ་བཤད་ཡོད་རེད་ལགས། ཨ་ད་དེ་འདྲ་འགྲོ་གི་རེད་ཤག་ད་ད་རིང་གི་གནས་ཚུལ་འདི་ཐུང་ཐུང་ཅིག་འདུག་ཨ། དེ་ག་རང་ཁྱེད་རང་ཚོ་ལབ་ཡ་ཆེད་དུ་འདི་སི་པེ་ཤ་ལི་བི་ཌི་ཡོ་བཟོས་ཡིན། ཨ་ནི་to be continue with my own vlog. ཡ་ཡ། ཨ་ནི་ཚང་མ་ལོ་ལ་ཚེ་རིང་དགའ་ཤག་བའི་བའི། སྐབས་རེ་ཡག་པོ་བྱེད་དུས་གོ་ཚོ་སོ་སོ་ཨིན་ཊེན་ཤན་ཡག་པོ་གྱོད་དུས་སྐབས་རེ་སྐབས་རེ་ཏིས་ཏིས་སྡུག་ག་ལི་གིར། ཁྱད་པར་ཁོ་རང་འགྲོ་གི་མི་འདུག་དཔེ་ཆ་བཞག་ན་སྔོན་མ་ང་ཚོ་སྤུ་གུ་དེ་ཚོ་གི་ཅིག་ཀེས་ག་ལ་ཡིན། ཆགས་སོང་བ། ཡག་པོ་ལབ་མཁན་ཡོད་རེད། སྡུག་ཅག་ཡི་ལབ་མཁན་ཡོད་རེད། སྡིངས་ཆ་འདི་ག་ལ་སླེབས་ཚར་བའི་རྗེས་ལ་ཡག་པོ་ཁྱེར་ཐུབ་པ་བྱས་རེད། སྡུག་ཅག་ཡི་ཁྱེར་ཐུབ་པ་བྱས་རེད། ཨོ་ཁེ། ཡང་མིན་ན་སྡིངས་ཆ་འདི་ག་སླེབས་རྒྱུ་ཡོད་མ་རེད། སྡིངས་ཆ་འདི་ག་སླེབས་ཚར་ན་ཡག་ག་སླེབས་ཀྱི་རེད། སྡུག་ག་སླེབས་ཀྱི་རེད། གཉིས་ཆ་སླེབས་ཀྱི་རེད་ད། ཨོ་ཁེ། སོ་ཌིལ་བྱས་རེད། སི་ཊོབ་བྱས། ཨ་ནི་བྱས་བསྡད་མ་རེད་ད། ཨོ་ཁེ། ཡ་ཡ། ཨ་ནི་ཚང་མ་ལོ་ལ་ཚེ་རིང་དགའ། ཨ་ནི་ཊ་ཊ་བཱའི་བཱའི། དེ་རིང་གི་བི་ལོག་དེ་ག་རང་ཡིན།